ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་99པ་དེ་ཡིན། ལས་རིམ་གསན་མཁན་དང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཤག་བདུན་ཕྲག་སྔོན་མའི་གི་ལས་རིམ་གྱི་ནང་ལ་གནད་དོན་ཁག་ཅིག་ཞུས་ཡོད། དེའི་ནང་ནས་ཀྱི་མཇུག་སྐྱོང་ཞུ་ཡས་ཀྱི་གནད་དོན་གཅིག་དེ་འདི་ཡིན། ང་ཚོ་ས་ཆ་སིམ་ལ་དང་དེ་ནས་ཀྱི་པུར་བ་ལ་གཞིས་ཆགས་གཉིས་ལ་ད་ལྟ་ང་ཚོ་སྨན་ཞབས་ཐོབ་མ་སོང་། འདི་ང་ཚོ་ད་ལྟ་ཐབས་ཤེས་ཞུ་བཞིན་པ་ཡིན། གཞན་ད་ལྟ་མང་ཆེ་བ་ཅིག་གི་རེ་སྐུལ་ཞུ་ཡས་དང་འབོད་སྐུལ་ཞུ་ཡས་དང་དེ་ནས་ཀྱི་ཏོག་དབྱིབས་ཀྱི་སྔོན་འགོག་དང་དེ་ནས་ཀྱི་དེ་ནང་བཞིན་གྱི་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ་ལམ་སྟོན་འགྱུར་བ་བཏང་བའི་གི་སྐོར་ལ་རེད། འདི་དང་ཕན་པའི་གི་ང་ཚོ་ཆ་ཚང་ཅིག་གསལ་བསྒྲགས་ས་གནས་སོ་སོ་ལ་ཕུལ་ཚར་ཡིན། དེ་ནས་ཀྱི་ད་རིང་གི་ལས་རིམ་འདི་གི་བརྒྱུད་ནས་ཀྱི་ཨ་ནི་འབོད་སྐུལ་ཞུ་ཡས་དང་རེ་སྐུལ་ཞུ་ཡས་ཀྱི་གནད་དོན་ཁག་ཅིག་ཆགས་ཀྱི་འདུག་གལ་ཆེ་ཤོས་ཅིག་ལ་ད་ང་ཚོ་ཚང་མས་ཤེས་གསལ་རེད། ལོ་གསར་སླེབས་འགྲོ་ཡོད་རེད། ལོ་གསར་སླེབས་འགྲོ་ཡོད་དུས་སྐབས་སུ་ད་རྩ་བའི་ད་ང་ཚོ་ཡང་ནས་ཡང་སུ་ཞུས་ཏེ་བསྡད་དགོས་རེད། ད་ཡིན་ནའི་ཀྱི་ད་ག་ག་ཅིག་གི་ཡང་སུ་ཞུ་བ་ཡིན་ནའི་འདི་ག་ཅིག་ང་ཚོའི་གི་སེམས་ནང་ལ་བག་ཆགས་འདྲ་བོ་ཅིག་བསྡད་ཀྱི་ཡོད་པའི་གི་རྒྱུ་མཚན་ལ་ནི་དེ་ང་ཚོའི་དུས་ཚོད་ནམ་བྱུང་ད་ལྟ་བདུན་ཕྲག་འདིའི་གི་ད་བདུན་ཕྲག་གཟའ་འཁོར་ད་རེས་གཟའ་ཕུར་བུ་ནམ་བྱུང་ལ་རེས་གཟའ་ཕུར་བུ་ནམ་ཡིན་ལ་ང་ཚོ་འདི་ནས་མར་རྣམ་པ་ཚོ་ལ་ཡང་ནས་ཡང་དུ་འབོད་སྐུལ་ཞུས་ཏེ་ནི་སེམས་ལ་ངེས་པ་དང་མཉམ་དུ་ནི་ལག་བསྟར་ཡག་པོ་ཡོང་བའི་ཆེད་དུ་འདིའི་གི་རྒྱུ་མཚན་རེད། དེ་ནས་ད་ད་ལྟ་ཞུ་བ་ནང་བཞིན་ལོ་གསར་སླེབས་འགྲོ་ཡོད་རེད། མི་མང་པོ་ཅིག་སོ་སོ་སོའི་ནང་ལ་ཕར་ལོག་མཁན་དེ་འདྲ་ཡོད་རེད། དེ་ནང་བཞིན་གུང་སེང་ལ་ཡོང་མཁན་ཡོད་རེད། མི་ཚང་མ་ངོས་ནས་ཀྱི་སོ་སོའི་གི་ད་ད་ལྟ་རྒྱ་གར་གཞུང་རེད། ང་ཚོ་བོད་མིའི་སྒྲིག་འཛུགས་རེད། ཚང་མའི་ངོས་ནས་ཀྱི་ཁྲིམས་འདི་ཏོག་ཙམ་གི་གུ་ཡངས་རུ་བཏང་ཡོད་རེད། དེ་ཡིན་ནའི་ཀྱི་ད་དོ་བདག་སོ་སོའི་ངོས་ནས་ཀྱི་ཡང་ཅིག་གལ་སྲིད་གུང་སེང་ཕེབས་པ་ཡིན་ན་གཟབ་གཟབ་བྱས་ནས་ཕྱི་ལོགས་ལ་ཞེ་དྲག་ཕེབས་མ་དགོས་ན་བདུན་ཕྲག་གཅིག་ཟིན་ག་ཅིག་ཡང་ནང་ལ་ཟུར་བཀག་ཡག་པོ་བྱས་ནས་བཞུགས་ཡས་ད་དེ་ཚོ་སོ་སོའི་ངོས་ནས་འབད་བརྩོན་བྱེད་རོགས་བྱེད། རྩ་བའི་སྒྲིག་གཞི་ད་ཡོད་མ་རེད་དེ་སོ་སོའི་གི་ཁུར་འཁྱེར་བའི་ཐོག་ནས་ཀྱི་འདི་ནང་བཞིན་གྱི་ད་གལ་ཆེན་པོ་ཅིག་འདི་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་ནད་པ་རྩ་བ་ཉིད་ནས་མེད་པ་འདྲ་དེ་མ་རེད་ཤག་ནད་པ་བརྟག་དཔྱད་བྱས་པ་ཡིན་ན་ང་ཚོ་ས་ཁུལ་མང་པོ་ནས་ད་ས་ཁུལ་མང་པོ་ཅིག་ནས་ཡང་རྩར་རྩར་ནད་པ་ཐོན་དང་ཐོན་གྱི་འདུག་ད་ཡིན་ནའི་ཀྱི་བརྟག་དཔྱད་བྱེད་ཀྱི་མེད་དུས་སྐབས་སུ་ང་ཚོ་གྲངས་ཀ་དེ་ཏོག་ཙམ་ཅིག་གི་ཉུང་བ་ཐོན་ཡོད་དུས་སྐབས་སུ་ཨ་ནི་ཏོག་ཙམ་ཅིག་གི་ང་ཚོའི་བསམ་པ་ལ་གུ་ཡངས་པོ་འདྲ་བོ་ཆགས་ཤག་བསམ་པའི་གི་བསམ་བློ་དེ་འདྲ་ཡོང་གི་རེད། ད་ངས་འདི་མ་ཞུ་ཡས་དེ་ཡང་ཞེད་སྣང་སྐོང་ཡས་ད་དེ་འདྲའི་གི་དམིགས་ཡུལ་མིན་ཏེ། ཡིན་ནའི་སོ་སོ་བརྟན་པོ་བྱེད་ཡས་དང་དེ་འདྲའི་གི་ཆེད་དུ་ནི་ཞུ་ཡས་དེ་ལ་ཆམ་ནད་ཀྱི་རིགས་འདྲ་བོ་ཆམ་ནད་འདྲ་བོ་ཅིག་གི་ཚོར་བ་འདྲ་བོ་བྱུང་ན་ཡིན་གཅིག་མིན་གཅིག་ཟུར་བཀག་ཞུ་ཡས་རེད། བརྟག་དཔྱད་གནང་ཡས་རེད། སྨན་བཅོས་གནང་ཡས་ད་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། དེ་དཔེ་གལ་ཆེན་པོ་རེད་ཤག་སྔོན་མ་ནས་ད་ང་ཚོ་འདི་ནས་མར་མང་པོ་ཞུས་བསྡད་ཡོད་རེད། ད་ལྟ་ཡིན་ནའི་གི་འདི་རང་རེད་ཤག་གལ་སྲིད་ང་ཚོ་སྣང་མེད་བཏང་བ་ཡིན་ན་ཁ་སང་བདུན་ཕྲག་འདི་བ་ལས་ཀྱི་མི་གཅིག་གཉིས་ཡང་སོ་སོའི་གི་དུས་ཚོད་ལ་སྨན་བཅོས་དང་བརྟག་དཔྱད་དང་སྨན་བཅོས་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ན་བ་དེ་སྲོག་ཤོར་བ་དེ་འདྲའི་གི་བྱུང་འདུག་དེ་འདྲ་ཡིན་དུས་ཚང་མས་ཀྱི་དེ་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཀྱི་ད་གཙོ་ཆེ་ཤོས་གཅིག་དེ་ད་ང་ཚོ་ད་ལྟ་རྒྱ་གར་གཞུང་ནས་ཀྱི་ད་ག་རང་གསུང་གི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནས་ཀྱི་འབོད་སྐུལ་ཞུ་ཡ་ལ་ཁ་རས་དེ་ཏག་ཏག་གོན་རོགས་བྱེད། མུ་མཐུད་ནས་ར། ཁ་རས་དེ་གོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ད་ར་ཤོག་ད་ཅི་ང་ཉིན་གུང་ང་རོགས་པ་ཅིག་ཐུག་སོང་། མོ་རང་ནམ་རྒྱུན་དུ་ང་ཚོ་ཁ་རས་གོན་དགོས་རེད་དང་དེ་འདྲ་ལབ་དུས་མི་ཚང་མ་གོན་དུས་ཡང་ཁ་རས་གོན་ཡ་ལ་འདི་ག་ཅིག་དགའ་པོ་བྱེད་ཀྱི་མ་རེད་དེ། ད་ད་ལྟ་གུ་ཡངས་བཏང་བའི་གི་དུས་ཚོད་ལ་ཡང་མོ་རང་ཁ་རས་གཉིས་གོན་ཤག་ང་དེ་དཔེ་ཧང་སངས་ས་རྗེས་སུ་ཡི་རང་འདྲ་བོ་བྱུང་སོང་། གང་ཡིན་ཟེར་ན། མ་གོན་ལབ་དུས་མི་ཚང་མ་མ་གོན་ཡ་དང་གོན་དང་ད་གུ་ཡངས་བཏང་དུས་མི་ཚང་མ་ལྷོད་ལྷོད་འདྲ་བོ་དང་དེ་འདྲ་བྱེད་དུས་སྐབས་སུ་མོ་རང་ལྟེམ་ཆ་བྱས་ནས་ཁ་རས་གཉིས་གོན་དུས། མི་གཞན་པ་ལྷོད་ཡངས་བཏང་མཁན་དེ་འདྲས་ཀྱི་འགྲམ་ནས་ན་ཚ་ཚུར་མ་འགོས་ཡ་ད་དེ་འདྲས་ལ་བརྟན་པོ་ཡོང་གི་འདུག་ད་ངས་ཁྱེད་རང་ཚོ་ལ་ཡང་ཁ་རས་གཉིས་གོན་ལབ་ཡ་དེ་འདྲས་ཞུ་གི་ཡོད་མ་རེད་དེ། ཡིན་ནའི་ཀྱི་ཁ་རས་ཏག་ཏག་གོན་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ཀྱི་ལག་པ་འཁྲུ་ཡ་རེད། མི་དང་མིའི་བར་ལ་བར་ཐག་བཞག་ཡ་དང་ལྷག་པར་དུ་ད་ལྟ་ད་ད་གིན་ཞུ་བ་ནང་བཞིན་ལོ་གསར་སླེབས་འགྲོ་ཡོད་རེད། ཨ་ནི་ལོ་གསར་སྐབས་སུ་འཛོམས་འཛོམས་དང་དེ་འདྲས་མང་པོ་ཡོང་དུས་སྐབས་སུ་ང་ཚོ་ད་མ་འཛོམས་ལ་དེ་འདྲས་ཞུ་ཐུབ་ཡ་གི་དེ་མེད་དུས་སྐབས་སུ་ག་ཚོད་འཛོམས་པ་ཡིན་ནའི་ཀྱི་རྩ་བའི་རྒྱ་གར་གཞུང་ནས་ཀྱི་ད་ང་ཚོ་སིམ་ལ་ད་ཧི་མ་ཅལ་འདྲ་བོ་ཆ་བཞག་པ་ཡིན་ན་མི་ལྔ་50%་ཅིག་རེད་འདུག་ཨ་ནི་འདི་གི་མི་འཛོམས་རྒྱུ་ཁང་ཚོགས་ཁང་གི་ཚད་ཀྱི་50%་འདྲ་བོ་ཅིག་ཨ་ནི་དེ་འདྲས་ཡིན་དུས། ག་བ་འཛོམས་རྒྱུ་ཡོད་ནས་ཀྱི་ཁང་པ་དེ་གི་རླུང་འགྲོ་ཡག་པོ་ཡོད་ས་དེ་འདྲས་ཅིག་ལ་མ་གཞི་ཡང་ཅིག་བུ་ཚོ་དོག་པོ་ཚང་མ་གཡས་གཡོན་ཚང་མ་བཀག་བཞག་རྒྱུ་དེ་འདྲས་ནང་ལ་མ་འཛོམས་རོགས་བྱེད། གང་ཡིན་ཟེར་ན་ད་ལྟ་ན་ཚ་དེ་ད་ག་ལེ་ག་ལེ་སྔོན་མ་ཡིན་པ་ཡིན་ན་ཁོ་ནད་ཡམས་འདྲ་བོ་རེད། ད་ག་ལེ་ག་ལེ་ཁོ་ཡུན་ནད་འདྲ་བོ་ཆགས་འགྲོ་གི་འདུག་ཨ། ན་ཚ་དེ་ཏན་ཏན་ད་ལྟ་ཡོད་རེད། དེ་གི་ཡིན་གཅིག་མིན་གཅིག་དེ། ས་ཆ་རླུང་འགྲོ་ཡག་པོ་ཡོད་ས་དང་ཨ་ནི་ད་དུང་ལྷ་རབ་བྱུང་བ་ཡིན་ན་ཕྱི་ལོགས་དེ་བ་ལ་འཛོམས་འཛོམས་བྱེད་རོགས་བྱེད་ཟེར། ཨ་ནི་མཐའ་མ་དེ་ལ་ངས་འབོད་སྐུལ་ཞུ་ཡས་དེ་ལ། གནད་འགག་ཆེན་པོ་འབོད་སྐུལ་ཞུ་ཡས་དེ་ལ། ལས་དོན་ག་རེ་ཡིན་པ་ཡིན་ནའི་གི། རྐང་འགན་འཁྱེར་དེ་སོ་སོ་དོ་བདག་རང་ལ་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་དུས། ང་རང་ནས་བྱས་ནས་ང་ཚོ་མི་ཚང་མ་སོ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 ་གི་འགན་འཁྱེར་རོགས་བྱེད། སོ་སོ་མ་ན་ཡ་སོ་སོ་ཐང་པོ་ཡོང་ཡ་དེ་གའི་ཚང་མ་འགན། གཞི་རྩའི་གི་འགན་དེ་སོ་སོ་ལ་ཐུག་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཚང་མའི་ངོས་ནས་ཐུགས་འགན། སོ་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 འགན་དེ་ཨ་ནི་ཡག་པོ་བྱས་ནས་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལོ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་ཀུན་བཟང་ལགས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ལས་དོན་ཚོགས་ཆུང་གི་འདས་པའི་བདུན་ཕྲག་གཅིག་ནང་གི་གྲུབ་དོན་དེ་གའི་དེ་མར་ཞུ་ཡས་དེ་ད་རིང་ད་འདས་པའི་བདུན་ཕྲག་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་14་ལ་ད་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་དེ་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་193་དང་ཚོགས་སྡེ་ཟུར་བཀག་ནང་བཞུགས་བསྡད་པའི་མི་གྲངས་21་བྱས་བསྡོམས་པས་ད་ལྟའི་ཆ་ལ་མི་214་ཨ་ནི་ཟུར་བཀག་ལ་བཞུགས་བསྡད་པའི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ཡང་ད་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་16 ཁྱོན་བསྡོམས་པས་ཀྱི་ད་ལྟ་མི་427་ལ་ཏོག་དབྱིབས་གཉན་རིམས་19་ཡོད་མེད་བརྟག་དཔྱད་བྱས་པ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་སྤྱི་བཏང་གནས་སྟངས་འདྲ་བོ་ཞུས་པ་ཡིན་ན་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་རྩ་བའི་ད་ཉི་མ་གཅིག་ནང་ལོགས་ལ་ད་མི་འབུམ་10་ནས་11་བར་དུ་ལ་བརྟག་དཔྱད་བྱེད་ཡག་གི་གྲངས་ཐོ་དེ་འདུག་སེ་རེད་ཤག་ད་ཁྱོན་ཡོངས་ནས་ད་ད་བར་དུ་ལ་རྒྱ་གར་རྒྱལ་ཡོངས་ལ་ད་བརྟག་དཔྱད་བྱས་པ་དེ་མི་བྱེ་བ་75་དང་ཕྱེད་ཀ་ལྷག་ཙམ་ཅིག་འོ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ད་ཨོ་མི་ཁྲོན་རེད་སྤྱི་བཏང་གི་ད་ཏོག་དབྱིབས་གཉན་སྲིན་གྱི་རྣམ་པ་བརྒྱུད་ནས་ཏེས་ཅིག་ལྷོད་ཡངས་དང་དེ་ཆེད་དུ་བརྟག་དཔྱད་དང་དེ་ཚོ་མང་པོ་ཅིག་ལ་གུ་ཡངས་འདུག་ཟེར་ནས་བཏང་ཡོད་རེད། ཡིན་ནའི་ད་ལྟ་དེ་ང་ཚོ་ཅིག་ནད་གཞི་ཕོག་པ་དང་དེ་ནང་བཞིན་གྱི་འབྲེལ་གཏུག་བྱུང་བ་དེ་ཚོ་ཅིག་ཡང་བརྟག་དཔྱད་ཡིན་གཅིག་བྱེད་དགོས་ཡ་ཅིག་གནས་སྟངས་ཆགས་དུས་ག་ནས་ད་རིང་བདུན་ཕྲག་འདིའི་ནང་ལ་མི་427་བརྟག་དཔྱད་བྱས་པ་འདུག་བྱུང་ཤག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ། རྩ་བའི་ད་2020་གི་སྤྱི་ཟླ་གསུམ་པ་ནས་འདུག་སེ་འགོ་འཛུགས་བྱས་བྱས་ད་ལྟ་བར་དུ་ལ་བོད་ཀྱི་སྨན་རྩིས་ཁང་དང་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་སྦྱར་བའི་ཐོག་ནས་ད་མང་ཚོགས་ལ་འདུག་སེ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོའི་སྨན་འདུག་སེ་བགོ་འགྲེམས་ཞུས་ཡོད་རེད། ད་རིང་གི་ཉིན་མོ་བར་དུ་ལ་57390་འདུག་སེ་རིན་མེད་ཐོག་ནས་མང་ཚོགས་ལ་འགྲེམས་སྤེལ་ཞུས་ཤག་ད་དེ་ནང་ནས་མང་ཆེ་བ་འདྲ་པོ་དེ། ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་20000་མན་ཙམ་ཞིག་འདུག་དེ་ནས་ད་ལྟ་ཉེ་བའི་ཆར་ལ་བྱིས་པ་ད་ལོ་17་མན་རྩ་བའི་གི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་གཅིག་སྔོན་འགོག་སྨན་ཁབ་དེ་ད་ལྟ་བྱིས་པ་ཏོག་ཙམ་ལ་བརྒྱབ་ཡ་ཉེ་བའི་ཆར་ལ་ཏོག་ཙམ་འགོ་བཙུགས་པ་ཡིན་དུས་ཀ་ནས་ཨ་ནི་ཡང་སྔོན་འགོག་སྨན་ཁབ་མ་ཐོབ་པ་རིགས་དེ་ཚོ་དམིགས་བསལ་གྱི་ད་ལྟ་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོའི་སྨན་གྱི་འགོག་ཐབས་དེ་ཚོ་ལ་བརྟེན་ནས་ད་18000་ལྷག་ཅིག་འདུག་སེ་ནས་གསོ་རིག་ལུས་སེམས་ནུས་གསོའི་སྨན་འདུག་སེ་ནས་བགོ་འགྲེམས་བྱས་པ་དེ། ད་མང་ཆེ་བ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་མིན་གྱི་ད་དགུང་ན་བགྲེས་པ་རེད། མདུན་ལ་ཞབས་ཞུ་སྒྲུབ་མཁན་རེད། དེ་ནས་ཕྱི་རྒྱལ་གྱི་བོད་མི་ཁག་ལ་འདུག་སེ་བགོ་འགྲེམས་ཞུས་པ་དེ་ད་བསྡོམས་པས་57390་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་རྒྱ་གར་ནང་གི་ད་ལྟ་ང་རང་ཚོའི་བོད་མིའི་ཁྲོད་ལ་ད་ལྟ་བར་དུ་བརྒྱབ་ཟིན་པ་དེ་ལོ་18་ཡན་གྱི་མི་གྲངས་དེ་ཐུན་གཉིས་ཆར་ཐོབ་ཟིན་པ་དེ་49817། དེ་ནས་ཐུན་དང་པོ་གཅིག་པོ་ཐོབ་པ་དེ་མི་477་སུ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལོ་18་མན་གྱི་བྱིས་པ་ཐུན་གཉིས་ཆར་ཐོབ་པ་དེ་544་དང་ཐུན་གཅིག་ཐོབ་པ་དེ་769། ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལ་དེ་Precautionary Dose་ལབ་ནས་གང་ལྟར་སྔོན་འགོག་སྨན་ཁབ་ཐུན་གསུམ་པ་ལབ་ནས་རེད། དམིགས་བསལ་གྱི་སྔོན་འགོག་གི་ད་ལྟ་ཁབ་ལོ་ན་60་ཡན་གྱི་མི་གྲངས་3280་དང་དེ་ནས་མདུན་ལ་ཐོན་མཁན་ཞབས་ཞུ་བ་སྨན་པ་རེད་སྨན་ཞབས་རེད་དང་བླངས་པ་དེ་གས་དེ། 589་ཟེར་ནས་དེ་ད་ལྟ་རྒྱ་གར་ནང་ལ་ང་རང་ཚོའི་བོད་མིའི་ཁྲོད་ལ་སྔོན་འགོག་སྨན་ཁབ་ཐོབ་པ་དེ་གྲངས་ཐོ་དང་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་བལ་ཡུལ་ནང་གི་གནས་སྟངས་དེ་ཞུས་པ་ཡིན་ན་ལོ་18་ཡན་གྱི་མི་གྲངས་སྔོན་འགོག་སྨན་ཁབ་ཐུན་གཉིས་ཆར་ཐོབ་པ་དེ་ད་ལྟ་6990་དང་དེ་ནས་ལོ་18་མན་གྱི་བྱིས་པ་སྔོན་འགོག་སྨན་ཁབ་ཐུན་གཉིས་ཆར་ཐོབ་པ་དེ་99། ཐུན་གཅིག་ཐོབ་པ་དེ་མི་གྲངས་15། དེ་ནས་ད་ལྟ་ཐུན་གསུམ་པ་ཐོབ་པ་དེ་ད་ལོ་60་ཡན་གྱི་མི་གྲངས་དེ་117་དང་། དེ་ནས་མདུན་ཐོན་ཞབས་ཞུ་བ་སྨན་ཞབས་པ་བཅས་བསྡོམས་པས་གང་ལྟར་མི་བཞི་ འདུག་བྱས་ནས་ད་ལྟའི་ཆ་ལ་རྒྱ་གར་དང་བལ་ཡུལ་ནང་ལ་སྔོན་འགོག་སྨན་ཁབ་ཐུན་ད་ལྟ་ཐོབ་པ་དེ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་རྩ་བའི་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལ་ད་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པའི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་དེ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་འདས་པའི་བདུན་ཕྲག་ནང་ལ་མི་73བྱུང་ཤག་ད་དེ་ནང་ནས་སྐྱེས་པ་གྲངས་32འདུག་བུད་མེད་གྲངས་41བྱས། ད་ད་ལྟ་དགུང་ན་མཐོ་ཤོས་དེ་དགུང་ལོ་101བྱས་པ་བཅས་བྱས། ད་ད་ལྟ་ཆུང་ཤོས་དེ་ཡང་བྱིས་པ་དམར་འབྱར་ཟླ་བ་3དང་ཟླ་བ་3བྱས་པ་གཅིག་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་སྟབས་ལེགས་པ་གཅིག་ལ་ད་རིང་གི་ད་འདས་པའི་བདུན་ཕྲག་ཁ་ཤས་ནང་རྩ་བའི་ད་ལྟ་ཨོ་མི་ཁྲོན་གྱི་གཉན་སྲིན་རྣམ་པ་འགྱུར་བ་དེ་ཉེན་ཚབས་ཞེ་པོ་ཅིག་ཆེན་པོ་མེད་དུས་ག་ནས་འདས་གྲོངས་སོང་བ་དང་དེ་འདྲའི་གྲངས་ཀ་ད་ལྟ་ང་རང་ཚོ་ད་རིང་བདུན་ཕྲག་འདྲ་པོ་ཆ་བཞག་ན་འདས་གྲོངས་སོང་བ་ཅིག་བྱུང་མི་འདུག་ཞུ་ཡས་ཡིན། དེ་ནས་ཁྱོན་ཡོངས་ཀྱི་ད་ད་ལྟ་བར་དུ་ང་རང་ཚོ་རྒྱ་གར་དང་བལ་ཡུལ་ནང་མི་སེར་ད་ལྟ་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པ་གྲངས་ཐོ་འཕྲོད་བསྟེན་ལས་ཁུངས་འབྱོར་བ་དེ་མི་9000་བརྒྱ་མེད་60། དེ་ནས་དྲག་སྐྱེད་སོང་བ་དེ་8789། ད་བར་དུ་འདས་གྲོངས་སོང་བ་དེ་མི་166། ད་ལྟའི་ཆ་ལ་ད་ནད་མནར་བཞིན་པ་དེ་མི་གྲངས་105འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་མཐའ་དོན་འདི་ད་ང་ཚོ་མི་མང་ལ་ཐུགས་སྣང་ལམ་སྟོན་ཞུ་བསྡད་ཡ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ད་འདས་པའི་ལོ་གཉིས་ལྷག་ཙམ་གྱི་རིང་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ད་ཏོག་དབྱིབས་གཉན་རིམས་19གི་ནད་ཡམས་དེ་ཁྱབ་བྱས་ནས་ཨ་ནི་ད་ང་ཚོ་ད་མི་མང་རེད། དམིགས་བསལ་གྱི་ཕྲུ་གུ་རེད། ཕ་མ་རེད། དགེ་རྒན། དམིགས་སུ་བཀར་ནས་ད་སྨན་པ་སྨན་ཞབས་འཕྲོད་ལས་པ་ནད་གཡོག་རྒྱུག་མཁན་དེ་ནང་བཞིན་གྱི་ད་གཞུང་འཛིན་དང་ལས་སྣེ་མང་པོ་ཅིག་ལ་གང་ལྟར་ནད་ཡམས་འདིའི་ཁྲོད་ལ་གདོང་ལེན་བྱེད་དགོས་པའི་གནས་སྟངས་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ག་ནས་འཛམ་གླིང་ཁྱོན་ཡོངས་ལ་ད་ལྟའི་ཆ་ལ་ད་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པ་དེ་མི་ས་ཡ་414ཙམ་ཅིག་རེད་ཤག་ད་དེ་ནས་རྒྱལ་ཁབ་རིམ་པའི་ཐོག་ནས་ཞུས་པ་ཡིན་ན་ཨ་རི་འདི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཨ་ནི་ནད་གཞི་ཕོག་མཁན་གྲངས་ཀ་ཚད་མཐོ་ཤོས་ས་ཡ་77དང་ཨ་ནི་དེ་ནས་རྒྱ་གར་ནང་གི་གནས་སྟངས་ཞུས་པ་ཡིན་ན་ད་བར་དུ་ལ་ས་ཡ་42ལྷག་ཙམ་ཅིག་འདུག་བྱུང་ཤག་ཨ་ནི་ད་འདས་པའི་བདུན་ཕྲག་ནང་ལ་སྤྱིར་བཏང་རྒྱ་གར་ནང་ལ་འདས་པའི་ཆུ་ཚོད་24ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་30757བྱས་ནས་གང་ལྟར་ཉི་མ་རེ་རེ་གི་ནད་གཞི་ཕོག་པའི་བརྒྱ་ཆ་དེ་བརྩིས་པ་ཡིན་ན་བརྒྱ་ཆ་2.61འོ་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་གཅིག་རྩ་བའི་ད་ལྟ་ཀུན་བཟང་ལགས་ནས་གསུངས་སོང་། ད་ང་རང་ཚོ་བོད་མིའི་ད་ལྟ་བོད་ཀྱི་ལོ་གསར་འདུག་སླེབས་ལ་ཉེ་བ་རེད། མང་པོ་ཅིག་ཡར་མར་ད་རྒྱལ་སྤྱི་རྒྱལ་ནང་ལ་འདུག་འགྲུལ་བཞུད་གནང་བསྡད་དུས་ག་ནས་འགྲུལ་བཞུད་གནང་བའི་སྐབས་སུ་ལ་ད་གནམ་ཐང་རེད། མེ་འཁོར་འབབ་ཐང་དང་མང་པོ་ཅིག་ལ་མི་མང་པོ་ཅིག་འདུ་འཛོམས་དང་དེ་འདྲའི་ཡོང་ས་ཡོད་དུས་ག་ནས་ཚང་མས་ཡར་མར་འགྲུལ་བཞུད་སྐབས་སུ་ལ་དམིགས་བསལ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་སོ་སོའི་གི་ཐོག་ནས་ད་སྔོན་འགོག་གི་ཐབས་ལམ་རེད། ད་གཙོ་ཆེ་ཤོས་འདྲ་པོ་དེ་ཁ་རས་གྱོན་ཡ་རེད། ཨ་ནི་ཇི་ལྟར་སྔོན་འགོག་སྨན་ཁབ་ཐུན་དང་པོ་གཉིས་པ་ཨ་ནི་དེ་ནས་གསུམ་པ་དེ་ཆ་ཚང་བརྒྱབ་ཟིན་པ་ཡིན་ཟིན་ནས་ཀྱི་ད་ཁ་རས་དང་དེ་འདྲའི་མ་གྱོན་པ་ཡིན་ན་ཨ་ནི་ཡང་ནད་གཞི་དེ་ཕོག་ཡ་ཉེན་ཁ་མེད་པ་མེད་དུས་ག་ནས་ཚང་མས་ཁ་རས་གྱོན་ཡ་རེད། འདི་ནང་བཞིན་གྱི་ད་མང་ཚོགས་དཀྱིལ་ལ་མི་གློ་དང་སྦྲིད་པ་དེ་འདྲ་བརྒྱབ་པ་བྱུང་སོང་ན་ནི་ཡང་ཁ་དང་སྣ་འགེབས་ཡ་རེད། ལག་པ་གཙང་མ་འཁྲུ་ཡ་རེད། ཨ་ནི་མིའི་བར་ལ་རྒྱང་ཐག་འཇོག་ཡ་དང་དེ་ནས་ཡང་ཅིག་འདུ་འཛོམས་དང་དེ་འདྲ་མང་པོ་ཡོད་པ་ཡིན་ན་ནི་སོ་སོའི་ངོས་ནས་འགོག་ཐབས་བྱེད་ཡ་དེ་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ནས་འགྲུལ་བཞུད་ཀྱི་སྐབས་སུ་ལ་སོ་སོའི་ངོས་ནས་ཡང་ཅིག་ཛ་དྲག་གི་སྨན་བཅོས་དེ་འདྲ་རེད། དེ་ནང་བཞིན་སོ་སོའི་གི་སྨན་པ་བསྟེན་གཏུག་བྱེད་ཡ་གི་འབྲེལ་གཏུག་ཁ་པར་དང་། དེ་ནས་བོད་སྨན་གྱི་ཐོག་ནས་སོ་སོའི་གི་ད་ལུས་སེམས་ནུས་གསོའི་སྨན་དང་དེ་ཚོ་ཅིག་ད་རིང་ད་ཡང་ལོ་གསར་དང་འབྲེལ་བའི་ཡར་མར་འགྲུལ་བཞུད་མང་པོ་ཞིག་གནང་དུས་ག་ནས་དེ་ཚོ་སྔོན་ཚུད་ནས་སོ་སོའི་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་བྱ་སྤྱོད་ཐབས་ལམ་འདི་གའི་དེ་བསྟེན་དགོས་ཡ་དང་ཅིག་དེ་ཐུགས་ལ་འཇགས་རོགས་གནང་ཞེས་འོ་དེ་འདྲས་ཅིག་ཞུ་ཡས་ཡིན། འདིའི་རྗེས་ལ་ད་ང་ཚོ་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡས་ཞུ་ཡས་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡ་ལ་ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་19གི་ཨ་ནི་གནས་སྟངས་འདི་ད་ཅིག་བཟང་དུ་འགྲོ་གི་ཡོད་པའི་རྣམ་པ་ནི་ཐོན་གྱི་འདུག་ད་ག་ནང་བཞིན་རྒྱ་གར་ནང་ལོགས་ཡིན་ན་ཡང་ཨ་ནི་གནས་སྟངས་འདི་ཨ་ནི་བཟང་དུ་འགྲོ་གི་འདུག་འདས་པའི་ཆུ་ཚོད་24ནང་ལོགས་ལ་ཨ་ནི་ན་ཚ་གསར་པ་ན་མཁན་མི་ནི་3757བྱུང་འདུག་ད་ག་ནང་བཞིན་གྱི་འདས་གྲོངས་སུ་ཕྱིན་མཁན་དེ་541བྱུང་འདུག་ད་དེ་འདྲ་སོང་ཙང་ད་རྒྱ་གར་དབུས་གཞུང་ནས་ཨ་ནི་མངའ་སྡེ་སོ་སོ་ལ་ད་ཅིག་ཏོག་དབྱིབས་སྔོན་འགོག་དང་ཨ་ནི་འབྲེལ་བའི་ཨ་ནི་དམ་དྲག་ཨ་ནི་ཡོད་པ་དེ་ཚོ་ཨ་ནི་ཅིག་ཕྱིར་འཐེན་གནང་དགོས་པའི་གི་ད་འབོད་སྐུལ་ཅིག་གནང་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ ག་ལེ་ག་ལེ་ཨ་ནི་སྔར་རྒྱུན་ནང་བཞིན་ད་ཅིག་གནས་སྟངས་ཆགས་འགྲོ་གི་ཡོད་རེད། ཡིན་ནའི་ཡང་ད་ཅིག་ནད་ཡམས་འདི་ཅིག་གཙང་སྦྲ་ཅིག་ད་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ཚང་མའི་ངོས་ནས་ཨ་ནི་མུ་མཐུད་ནས་ད་སྔོན་འགོག་གི་ཅིག་བྱེད་སྒོ་ཁག་ནི་ལག་བསྟར་གནང་རོགས་གནང་ཞུ་ཡ་ཡིན། འདི་ནང་ལ་གལ་ཆེ་ཤོས་འདི་སྔོན་ཁབ་འདི་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཅིག་སྔོན་ཁབ་དང་པོ་གཉིས་པ་ག་རེ་ཡིན་ནའི་བསྐྱོན་མེད་པ་ར་ཅིག་ཡིན་ན་ངེས་པར་དུ་བསྐྱོན་རོགས་གནང་། རྒྱ་གར་ནང་ལོགས་ལ་ད་ཅིག་སྔོན་ཁབ་གསུམ་པ་འདི་ཡང་ལོ་ན་60་ཡན་འདབ་ལ་ཨ་ནི་བསྐྱོན་གྱི་ཡོད་རེད། གལ་སྲིད་འདི་གོ་སྐབས་འདི་ཟིན་བྱས་ཨ་ནི་སྔོན་ཁབ་འདི་ངེས་པར་དུ་རྒྱབ་རོགས་གནང་ཞུ་ཡིན། གཉིས་པ་དེ་ལ་ད་མི་མང་པོ་ཞིག་ལ་ད་སྤྱི་བཏང་གི་ཨ་ནི་ན་ཚ་ཡོད་བསྡད་མཁན་ཞིག་ཡོད་ར། ད་དཔེར་ན་ཀོ་མོར་བི་ཌི་ཊིས་ལབ་རེད། ད་དཔེར་ན་ཆ་བཞག་ན་ཅིག་ཁྲག་ཤེད་ན་ཚ་ཡོད་བསྡད་མཁན་དེ་འདྲས། ཡང་ན་ཨ་ནི་གཅིན་སྙི་ན་ཚ་ཡོད་བསྡད་མཁན། ཡང་ན་ཅིག་གློ་བ་ན་ཚ་ཡོད་མཁན། མཆིན་པ་མཁལ་མ་དེ་ཚོ་ཡོད་བསྡད་མཁན་དེ་ཚོ་ད་ཅིག་སྔར་འདི་སྔོན་ལ་ཡིན་པ་རེད་ཅེ་ན་ཅིག་ནད་ཡམས་འདི་ཤུགས་ཆེན་པོ་ཨ་ནི་ཤུགས་ཀྱིས་ཨ་ནི་འཕར་བའི་རྐྱེན་གྱིས་ད་ཅིག་སྨན་ཁང་ལ་ཨ་ནི་ཕེབས་ཡ་གི་ད་ཅིག་འཛེམ་ཟོན་གནང་ཡོད་ཀྱི་རེད། ད་ཡིན་ནའི་ཡང་ད་ཅིག་ད་ལྟའི་ཆ་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ད་ཉུང་དུ་འགྲོ་གི་ཡོད་རེད། དེ་འདྲ་དུས་ཙམ་པ་ལ་ཨ་ནི་ད་སོ་སོ་ནད་གཞི་ག་རེ་ཡོད་ཀྱི་འདི་ཤེས་ད་འདི་དང་འབྲེལ་བའི་བརྟག་དཔྱད་དུས་ཚོད་དུས་ཚོད་ལ་བྱེད་དགོས་ཡ་དེ་ཁ་ཤས་ཤིག་ཡོད་རེད། དེ་ཚོ་ཨ་ནི་མ་བྱེད་པ་བྱས་ནས་ད་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཚོ་དུས་ཚོད་ཏག་ཏག་མ་བྱེད་པ་རེད་བྱས་ན་ཡང་ན་ཚ་འདི་ཁོ་རང་སྡུག་རུ་ཆགས་ཡ་གི་ཡང་ཉེན་ཁ་ཞིག་ཆགས་བསྡད་ཡོད་རེད། ནི་མཐའ་མ་ཞུ་ཡ་དེ་ལ། ད་ད་ལྟའི་ཆ་ལ་ནད་ཡམས་འདི་ད་ཅིག་ཁྱབ་གདལ་ཕྱིན་བྱས་ད་ལོ་ན་2་ལྷག་ཞིག་འགྲོ་གི་ཡོད་རེད། ད་དེའི་དུས་ཚོད་འདི་སྐབས་ལ་ད་མི་ཚང་མ་ལ་ཨ་ནི་ལུས་སེམས་གཉིས་ཀའི་གི་ད་ཐོག་ནས་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ད་ཅིག་ནི་ལུས་སེམས་གཉིས་ཀ་གི་ད་ཅིག་བདེ་ཐང་ཡོད་ཡ་ལ་ཨ་ནི་ཅིག་ད་བྱེད་སྒོ་ལབ་ར། དང་པོ་དེ་ལ་ད་སོ་སོ་ལུས་རྩལ་དེ་ཨ་ནི་ལུས་སྦྱོང་དེ་ཚོ་རིགས་འདི་བྱེད་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་སོ་སོ་ཉི་མ་ལ་ཨ་ནི་སྐར་མ་10་ཅིག་བཏོན་བྱས་ཨ་ནི་སྒོམ་དེ་འདྲ་བརྒྱབ་ཐུབ་ན་འདི་གིས་ད་ཅིག་སེམས་པ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ཅིག་ད་ཁྱད་པར་འགྲོ་གི་ཡོད་རེད། ད་ག་ནང་བཞིན་ཞལ་ལག་དེ་ཚོ་ཡིན་ནའི་གི་ཟས་བཅུད་ལྡན་པ་མཆོད་ཡ་ར། དེ་ནང་ལོགས་ལ་ད་ཅིག་ཤིང་ཏོག་དང་ཚལ་ལྗང་ཁུ་རིགས་དེ་ཚོ་མང་དུ་མཆོད་ཡ་དང་། དེ་ནས་ཞག་རྩི་རིགས་དེ་ཉུང་རུ་བཏང་ཡ་དང་། མངར་མོ་དང་ཚྭ་རིགས་དེ་ཉུང་རུ་བཏང་ཡ། ད་ག་ནང་བཞིན་ཅིག་ཆུ་དང་རློན་རིགས་དེ་ཚོ་མང་པོ་འཐུང་ཡ། འདི་ཐོག་ལ་ཨ་ནི་དོ་སྣང་གནང་རོགས་གནང་ཞུ་ཡིན། ད་ག་ནང་བཞིན་ད་ཅིག་སོ་སོ་ནང་མི་དང་ཨ་ནི་སྤུན་ཀྱག་དེ་བྱས་ཨ་ནི་ཅིག་རོགས་པ་འཆམ་པོ་དེ་ཚོ་མཉམ་དུ་འབྲེལ་བ་མུ་མཐུད་ནས་ཡང་གནང་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། མཐའ་མ་དེ་ལ་ད་ཅིག་གསར་འགྱུར་རིག་གནས་རེད། ད་ཅིག་བརྙན་འཕྲིན་དང་ད་ཅིག་ལག་ཐོགས་ཁ་པར་ནང་ལ་ད་ཅིག་སྤྱི་ཚོགས་དྲ་རྒྱ་ད་ཕེ་སི་བུག་ཨིན་སི་ཊ་གྷ་རམ་འདི་ཚོ་ཨ་ནི་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བ་རེད་ཅེ་ན། དེ་གིས་ཨ་ནི་ཅིག་ལུས་སེམས་གཉིས་ཀ་ལ་ཨ་ནི་གནོད་ཀྱི་ཡོད་རེད། ད་ཚང་མས་མཁྱེན་གྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་དུས་ཚོད་དེ་ཉུང་རུ་བཏང་ཡ་ལ་ཨ་ནི་འབད་བརྩོན་གནང་རོགས་གནང་བྱས། ད་དེ་ཚོ་ཁ་ཤས་ཅིག་ཞུ་རྒྱུ་དེ་ཚོ་ལ་ཨ་ནི་ཅིག་དོ་སྣང་གནང་བ་རེད་ཅེ་ན། འདི་གིས་ཨ་ནི་ཏན་ཏན་ཁོ་རང་གཟུགས་པོ་གི་ཨི་མིའུན་སིས་ཊེམ་ལབ་ར་འདི་ཨ་ནི་སྔོན་འགོག་བྱེད་ཡས་ཀྱི་ནུས་པ་འདི་ཨ་ནི་ཤུགས་ཆེ་རུ་ཡག་ག་ཆགས་ཡོད་རེད། དེ་འདྲ་དུས་ཙམ་པ་ལ་ཨ་ནི་ཨི་མིའུན་སིས་ཊེམ་ཡག་པོ་ཡོད་རེད་ཅེ་ན། ཨ་ནི་ཅིག་ན་ཚ་ག་རེ་ཡིན་ནའི་ཨ་ནི་ཅིག་མ་ན་ཡ་མགྱོགས་པོ་མ་ན་ཡ་དེ་འདྲ་ལ་ཨ་ནི་ཁྱད་པར་ཞིག་ཡོང་གི་ཡོད་རེད། ཨ་ནི་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།